མོ་ལྷན་རྒྱས་སྐུ་ཁམས་བཟང་། ང་རྣམ་ཚོ་སྔར་རྒྱུན་བཞིན་དབྱིངས་ཀྱི་ལེ་ཚན་ནང་ལ་ཡང་ཞལ་མཇལ་བྱུང་བ་ཧ་ཅང་དགའ་པོ་བྱུང་། ང་ཡིན་ན་གཙོ་སྐྱོང་བ་ཚེ་རིང་དབྱངས་འཛོམས་ཡིན། ད་གཟིགས་མོ་ལྷན་རྒྱས་ཚོས་ནས་ཏན་ཏན་དེ་རིང་ཁ་སང་མཛད་པ་རྩེད་མོ་རྩེ་གནང་དགོས་ཀྱི་རེད། ད་མཛད་པ་ཆ་བཞག་ཡིན་ན་ཁྱེད་སྟོན་པ་ཟེར་ཡག་ལེ་ཚན་ཞིག་འདུག་ད་དེ་རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཚོས་མཉེས་པོ་གནང་བའི་མ་ཚད་ཡིན་ན་རྒན་དར་གཞོན་གསུམ་ཚང་མ་ལོག་མཉེས་པོ་གནང་གི། ད་དེའི་ནང་དོན་ཡིན་ནའི་ཕུན་སུམ་ཚོགས་པ་དང་ད་ནང་བཞིན་གོ་བདེ་པོ་འདུག་བྱས་ཙང་ཐེངས་འདིའི་ང་ཚོའི་ལེ་ཚན་འདི་བརྒྱུད་བྱས་ང་རྣམ་ཚོ་ལྷན་དུ་ཡིན་ན་བརྙན་པར་དུམ་བུ་གཅིག་གཟིགས་བྱས་མཛད་པ་དེ་ཁྱེད་སྟོན་པ་ཟེར་ཡག་དེ་ལ་རྒྱུས་ལོན་ཅིག་གནང་འདུག་དེ་རིང་ངས་ལྷན་རྒྱས་རྣམ་ཚོར་ཡ་ལོ་20ཐམ་པ་ནས་ལོ་30བར་ལ་ཡ་ཁྱེད་རང་ཚོ་འཕྲད་ཟིན་པའི་གནས་ཚུལ་ཁ་ཤས་ཤིག་ལབ་ཀྱིན་གདའ། དགའ་རོགས་གཉིས་ཆ་བཞག་ན་བུ་ལ་བུ་མོ་རོགས་པ་རེད། བུ་མོ་བུ་རོགས་པ་རེད། རང་རོགས་པ་རང་ལ་ཁ་པར་སླེབས་དུས་ངས་ཁྱེད་ཁྱེད་མ་ལབ་པ། ངའི་རོགས་པས་ང་ཁ་པར་སླེབས་དུས་རང་རླུང་ག་རེ་ལངས་འདུག་རོགས་པ་ཡིན་ན་ནམ་ཅིག་ད་བར་ཁ་པར་རྒྱབ་རྗེས་མར་དོན་ཞིག་ལབ་དགོས་རེད། དེ་ཡག་པོ་མ་རེད། གཟིགས་མོ་ལྷན་རྒྱས་གོང་གི་VCRའདི་ཆོབ་ཚ་བོ་ཞིག་འདུག་ཨ། བྱས་ཙང་ཐེངས་འདི་ང་ཚོའི་ལེ་ཚན་ནང་ལོགས་ལ་ཡིན་ནའི་གོང་གི་VCRའདིའི་མཛད་པ་གཙོ་སྐྱོང་གནང་མཁན་གྱི་གངས་རྒོད་མཉམ་གཞས་ཚོགས་པའི་བསྟན་འཛིན་ལགས་ཁོང་གདན་འདྲེན་ཞུས། ཁམས་བཟང་། ཁམས་བཟང་། ཁྱེད་རང་ང་ཚོའི་ལེ་ཚན་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཁྱེད་རང་གིས་ང་ཚོའི་རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཚོ་ལ་ཡ་སོ་སོ་ངོ་སྤྲོད་ཅིག་གནང་རོགས་གནང་། ཨོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་གངས་རྒོད་མཉམ་གཞས་ཚོགས་པའི་བསྟན་འཛིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ད་རིང་ང་ཚོའི་ལེ་ཚན་ནང་ལ་ཕེབས་ཡག་གི་ཐེངས་མ་གཉིས་པ་རེད་རེད་བ། རེད། དེའི་གོང་ལ་ཡ་ད་གོང་གི་ལེ་ཚན་ནང་ལོགས་ལ་ཡིན་ནའི་ཁྱེད་རང་གིས་གྲོང་གསེབ་བུ་མོ་ཞིག་མནའ་མ་ལེན་གྱི་ཡིན་གསུངས་པ། ཁྱེད་རང་མནའ་མ་ལེན་ཚར་བས། བ་ལམ་ལ་ལ་ལམ་ཡིད་ཆེས་གནང་དང་། ད་ལོ་གྲོང་གསེབ་བུ་མོ་ཞིག་མནའ་མ་ལེན་རྒྱུ་ཡིན། མནའ་མ་ལེན་ངེས་རེད་པས། ཨོ་གྲོང་གསེབ་བུ་མོ་སྙིང་རྗེ་པོ་བྱས་ཡག་པོ་བྱས་སེམས་བཟང་པོ་བྱས་བྱས་ད་ང་གྲོང་གསེབ་བུ་མོ་མ་ལེན་ཆགས་སྐྱེས་ད་ལྷ་ས་ཚུར་ལོག་ལེན། དེ་ཉིན་ལ་ཡང་ང་དང་ངའི་རོགས་པ་ང་གཉིས་དེ་དབྱིངས་ཀྱི་ལེ་ཚན་ནང་ལོགས་ལ་ཡང་ང་ཚོའི་གཞས་གསར་པ་དང་ཆེད་སྒྲིག་གསར་པ་དེ་གི་བརྡ་ཁྱབ་གཏང་ག་ཡོང་པ། ལགས་སེ་ལོ་ལོ། ཨ་ནི་ཁྱེད་རང་གིས་ད་ལྟ་དེ་ཅིག་མཛད་པ་ནང་ལོགས་ལ་ཡང་ཐོབ་དགོས་ཤོག་ཟེར། ཁྱེད་སྟོན་པ་ཅིག་འདི་གནང་གི་ཡོད་པ་འདྲ། འདི་ཁྱེད་རང་གི་དང་པོའི་བསམ་ཚུལ་དེ་ག་འདྲས་བྱས་བྱས་སྐྱེས་བྱས་ཁྱེད་རང་གི་འདི་ཉེར་སྐྱོང་ཡིན་ན། ཨོ་རེད། ཐོབ་དགོས་ཤོག་ཟེར་ནས་འདི་ད་དབྱིན་ཇི་ནས་ཚུར་ཕྱི་རྒྱལ་ནས་ཚུར་རྒྱ་ནག་ལ་ཡ་ཚུར་དར་ཁྱབ་བྱས། རྒྱ་ནག་ནས་ད་ལྟ་བོད་ཚུར་དར་ཁྱབ་བྱེད་རྒྱུ་རེད། དང་པོ་ངས་འདི་ཐོབ་དགོས་ཤོག་གི་འདི་རེ་འདྲའི་བསམ་བློ་བཏང་མྱོང་མེད། ང་རས་ད་བོད་རིགས་ཀྱི་ང་རང་ཚོ་བོད་རིགས་ཟེར་མཁན་དེ་ད་རིག་གནས་ན་འགྲིག་གི་ཁོང་གི་ད་ང་ཚོའི་གི་མང་ཚོགས་སྒང་གི་གནས་ཚུལ་ན་འགྲིག་ཕུན་སུམ་ཚོགས་པ་ཞིག་རེད་པ། རེད། དེ་གི་འདི་ནང་ལོགས་ཀྱི་ད་ཆོབ་ཚབ་དེ་འདྲ་ཞིག་མར་བཏོན་བྱས་ང་ཚོའི་གི་ད། མི་མང་པོ་ཅིག་གིས་ཧ་གོ་ཡག་རེད། མི་མང་པོ་ཅིག་གིས་མཐོང་བ་ཡིན་ན་ད་ཨོ་ཆོབ་ཚབ་ར་འདུག་ཨོ་དེའི་གི་དང་བསམ་བློ་དང་པོ་ཨོ་དེ་ནས་འཁྱེར་ཡོང་བ་ཡིན། ཨ་ནི་གཞུག་གུ་ག་ལེ་ག་ལེ་བྱས་ཏེ་དུས་ཚོད་དེ་རིང་རིང་འགྲོ་དུས་ཙམ་པ་ད་བཤད་ཡག་དེ་མང་རུ་མང་རུ་འགྲོ་བ། ཞུས་ཙང་། བཤད་ཡག་དེ་མང་རུ་མང་རུ་འགྲོ། ཨ་ནི་ཁ་ཡང་མང་རུ་མང་རུ་ཕྱིན། ཨ་ནི་ནང་དོན་དེ་ལ་ཕུན་སུམ་ཚོགས་རུ་ཕྱིན་བྱས་ཨ་ནི་ག་ལེ་ག་ལེ་བྱས་བྱས་ངས་རྒན་ལགས་ཁོ་རང་ཚོ་གསུང་ཡག་དང་དེ་འདྲ་བྱས་ན་ཁའི་སྟོན་མོ་འགྲིག་གི་རེད། ད་ཁའི་སྟོན་མོ་ཡང་འདི་ད་ཏག་ཏག་བསྡད་པའི་བཟོ་ཅིག་ཏག་ཏག་ད་ཁོའི་ཁ་ཕྱོགས་རེ་བྱས་མ་རེད་པས། འོ་དེ་ཁའི་སྟོན་མོ་རེད། དེ་ནས་ཆ་བཞག་ན་དེ་རིང་བཤད་ཡག་དེ་ག་རེ་ཡིན་ཟེར་ན། ཨམ་ཆིས་བཤད་པ་རེད། དགེ་རྒན་བཤད་པ་རེད། སློབ་གྲྭས་བཤད་པ་རེད་ནི་བཟའ་ཚང་ལས་བཤད་ཡག་དེ་འདྲ་མེད་པས། འོ་དེ་འདྲས་རེད། ད་གཞུག་གུ་གཞུག་གུ་ཁ་ཡི་ལྟད་མོ་གི་རེད། ད་གཞུག་གུ་དེབ་མང་པོ་བལྟས། དེ་ནས་གློག་ཆེད་དེ་ནས་བརྙན་འཕྲིན་ནང་ནས་མང་པོ་ད་རྒྱ་ནག་གི་དེ་འདྲས་ད་ཕྱི་རྒྱལ་དེ་ང་ཚོ་ཤེས་ཀྱི་མ་རེད་པ། རེད་རེད། ད་རྒྱ་ནག་གི་དེ་འདྲས་མང་པོ་བལྟས་བྱས་ག་རེ་མཐོང་གི་འདུག་ད་ཐོག་ཤོ་དེ་ཁ་ཡི་སྟོན་མོ་ཟེར་མཁན་དེ་གཅིག་དེ་དཔེར་ན་ཆ་བཞག་ན་སྨན་ཁང་། སྨན་ཁང་སྒྲོམ་གཞི་རེ་ཅིག་བཟོས་པའི་སྒྲོམ་གཞི་ཨ་ལས་སྨན་ཁང་ད་ག་རང་ད་ག་ཁོ་ར་འདི་བྱས་ཆ་བཞག་སྨན་ཁང་དེ་ད་ག་ཡོད། ད་སྨན་ཁང་ནང་ལོགས་ནས་འོ་ད་ནད་པ་ཡོད་རེད། ཨེམ་ཆི་ཡོད་རེད། སྨན་རིན་ཡོད་རེད། ད་དེ་ན་ཆོ་འདི་གས་ཆ་ཚང་ལོ་ཞིབ་ཚགས་པོ་ཞིག་སྐར་མ་5ནས་ན་མ་ལོས་ཏེ་འོ་དེ་དེ་ད་དོན་སྙིང་ཐོག་ཤོ་གི་དོན་སྙིང་གཙོ་བོ་ཞོག་རེད། འདི་བྱ་ཐོག་ཤོ་གི་དོན་སྙིང་གཙོ་བོ་དེ་དེ་འདྲས་མ་རེད་ཤག་ད། ག་རེ་བཤད་སྙིང་འདོད་ན་དེ་བཤད་ཡ་ཞིག་མེད་པས། དཔེར་བྱས་ན། དགེ་རྒན་བཤད་ཀྱི་བསམ་བསམ་ཅིག་ལ་ཡ་ཡང་སློབ་གྲྭ་བཤད་ཉན་སོ་ཞིག་སློབ་གྲྭ་བཤད་ཀྱི་བསམ་བསམ་ཅིག་ལ་ཡ་ཨེམ་ཆི་བཤད་ཉན་སོ་ཞིག་དེ་འདྲ་མ་རེད་ཤག་གཅིག་དེ། རྡོག་རྡོག་རེ་གསལ་པོ་རྡོག་རྡོག་ཞིག་བྱས། འདི་མ་སིར། འདི་ན་ལས་ཡ་དྲག་ག་དྲག་ག་ཡག་ག་ཡག་ག་ཆོབ་ཚ་ཚ་དེ་ག་ཡག་ཚུར་བསྡུ་རུབ་བྱེད་པའི་བཟོ་ཅིག་མདོར་བསྡུས་བྱས་ཆེ་ཆེ་རྫ་ཚོ་མ་ཚོ་རྫ་ཚོ་བཤད་པ་པིས་པིས་བཤད་ཡང་ནང་དོན་མེད་སྐྱོ་ནང་དོན་མེད་སྐྱོ་སོ་ཅིག་འཁྲུག་འགྲོ་ཉན་སོ་ཅིག་འདུག་ཨ། ཁོང་ཚོ་ཉན་གིན་ཉན་གིན་ལ་ད་ག་རེ་བཤད་ཡོད་རེད་ཆོས་ཕྱོགས་གི། ད་ཁྱེད་རང་ཕལ་ཆེར་སྦྱོང་བརྡར་ཞེ་པོ་ཅིག་ཐེབས་འདྲ་འདུག་ཁྱེད་རང་ལྕེ་ལེ་བདེ་པོ་ཞེ་པོ་ཅིག་འདུག་བདེ་པོ་ཞེ་པོ་ཅིག་བདེ་པོ་ཞེ་པོ་ཅིག་བདེ་པོ་ཞེ་པོ་ཅིག་རེད་ཟེར། ཨ་ནི་ད་ད་ལྟ་ཁྱེད་རང་གི་མཛད་པ་དེ་ག་འདྲས་སོ་རེད། པར་སྐྱོན་པའི་བརྒྱུད་རིམ་ནང་ལོགས་ལ་ཡ་ལྷག་བསྡད་པའི་གནས་ཚུལ་ཡིན་ནའི་ད་ཡང་མ་སྐྱིད་པ་དང་དེ་ག་རེ་ག་རེ་ཡོང་གི་ན། ང་ཚོ་རྒྱ་སྐད་ན་ཕན་ཙི་ཟེར་འདྲ་ཡོད་རེད་པ། ད་མི་བྱས་པའི་ལས་ཀ་མ་ཐོན་གྱི་རེད། ད་དེ་ཡོང་སྲིད་ཀྱི་རེད། སྤྱི་ཚོགས་སྒང་མི་དེ་འདྲ་ཡོད་རེད་པ། འགྲོ་གོམས་བཞག་གོམས་བཞག་ཟེར་ན་ད་ང་བཤད་མཁན་མང་པོ་ཡོད་ཙང་གོམས་བཞག་ཟེར་གྱི་མེད། རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་ཙང་གོམས་བཞག་ཟེར། ང་རའི་ཚོགས་པས་འདི་གའི་ཚང་མ་ལོ་གསར་པ་བྱས། ནང་དོན་གསར་པ། དཔེ་ཆ་བཞག་ན་ལོ་གོ་བྱས་འདི་གའི་ཆ་ཚང་ལོ་གསར་པ་བཟོ་གི་ཡོད་པ། ཨ་ནི་ལྷན་རྒྱས་རྣམ་ཚོ་བ་བྱེད་འོ། ཁ་ཡི་སྟོན་མོ་གསར་པ་དེ་ལ་ཡ་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། ད་ལྟ་ཆེད་སྒྲིག་གསར་པ་ཡོད་རེད་པས། ཨོ་ད་ལྟ་ང་ཚོའི་ད་ཟླ་བ་6པའི་ནང་ལ་ཡ་ང་ཚོ་ད་ལྟ་གངས་རྒོད་མཉམ་གཞས་ཚོགས་པའི་གི་ཆེད་སྒྲིག་གསར་པ་དེ་མར་ཐོན་གྱི་ཡོད་རེད། ཆེད་སྒྲིག་གསུམ་པ་དེ།